བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་ཟླ་བ་3པའི་ཚེས་པ་27དང་ཕྱི་ལོ་2015ལོའི་ཟླ་བ་5པའི་ཚེས་15གཟའ་པ་སངས་རེད། ད་རིང་གི་ལས་རིམ་ནང་འདས་པའི་གཟའ་འཁོར་འདིའི་ནང་གི་བོད་དོན་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསང་ཆེན་སྟོད་རྒྱུད་གྲྭ་ཚང་ར་མོ་ཆེ་གཙུག་ལག་ཁང་དུ་ཉིན་གྲངས་བཞིའི་རིང་གྲྭ་ཚང་གི་དགེ་འདུན་པ་གཙོ་བོ་གྱུར་པའི་བོད་རིགས་སེར་སྐྱ་མི་མང་དང་རྒྱ་རིགས། ཝེད་ནམ་མིས། ཉི་ཧོང་བ་སོགས་དད་ལྡན་མང་ཚོགས་5000ལྷག་ལ་སྔོན་འགྲོའི་ཚུལ་དུ་རྟེན་འབྲེལ་བསྟོད་པ་དང་ལམ་རིམ་བསྡུས་དོན། ལམ་གཙོ་རྣམ་གསུམ། ལྟ་ཁྲིད་དྲན་པ་བཞི་ལྡན་བཅས་ཀྱི་བཤད་ལུང་དང་། དེ་ནས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད་རྟོག་བདུན་གྱི་མཆན་འགྲེལ། སྙན་བརྒྱུད་རིན་ཆེན་ཕྲེང་བའི་བཤད་ལུང་། དཔལ་གསང་བ་འདུས་པའི་བཀའ་དབང་སོགས་ཀྱི་ཆོས་འབྲེལ་བསྩལ་ཡོད་པ་རེད། ཆོས་འབྲེལ་ཉིན་མཐའ་མའི་སྐབས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཡང་ཞུས་ཡོད་པ་རེད། ༸གོང་ས་མཆོག་གིས་ཆོས་ཞུ་བ་ཚོ་ལ་ནང་ཆོས་ལ་སློབ་སྦྱོང་བྱས་ནས་དད་པ་རྙེད་པ་ཞིག་བྱེད་དགོས་པ་དང་། དུས་རབས་21པའི་ནང་པ་ཞིག་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཡ། ད་དེ་རིང་ད་ག་དཔལ་ལྡན་སྟོད་རྒྱུད་པའི་ད་བྱེས་ཀྱི་སྟོད་རྒྱུད་པ། ད་ར་མོ་ཆེ་ལ་ཡ་བོད་ལ་ཡ་ཅིག་ད་རྐང་རུ་ཟིན་མཁན་ཅིག་ཡོད་ས་རེད། ཚང་མ་ཧུར་ཐག་པ་ཐག་བྱེད་ཀྱི་ཡོད་པའི་བཟོ་ཞིག་འདུག་ཨ་ནི་ཕ་གི་སྔགས་ཆེན་རིན་པོ་ཆེ་ཕ་གིར་བཞུགས་བྱས་ཧུར་ཐག་པ་ཐག་གནང་སོང་ཨ། ད་ང་ཚོ་དེ་གཙོ་བོ་རུ་ད་བྱེས་ཀྱི་ཨ་ནི་རྒྱུད་གྲྭ་སྨད་སྟོད་གཉིས་བྱས་ནས་ད་ཡ་ཐག་ཆོད་ཡོད་རེད་ད། ཨ་ནི་ཕ་གི་ང་ཚོ་རྒྱ་གར་སླེབས་ནས་ད་ཨ་ནི་གངས་ཅན་ཕན་བདེ་ལེགས་བཤད་གླིང་ལ་ད་མཚན་ཉིད་བརྟག་པ་རེད། མཚན་ཉིད་ཞིག་བཙུགས། ཨ་ནི་རྒྱུད་གྲྭ་སྨད་སྟོད་གཉིས་ལ་ནམ་རྒྱུན་ད་བསྐྱེད་རིམ་པ་ཚོ་མཚན་ཉིད་ཀྱིས་བརྟག་གི་ཡོད་མ་རེད། ད་ང་ཚོ་མཚན་ཉིད་བསྟན་ན་ཡག་པོ་རེད། འདུག་སེ་འབོད་སྐུལ་ཞུས། ཨ་ནི་ཁྱེད་རང་ཚོས་དང་ལེན་གནང་། ད་འདུག་སེ་བྱས་ནས་ད་རྒྱུད་པ་རྒྱུད་སྨད་རེད། རྒྱུད་སྟོད་རེད། གཉིས་ཀ་ལ་ད་མི་གཞུང་ལ་ཟེར་ཡག་འདུག་དེ་རིང་དེ་རྩོད་རྒྱུགས་ལ་ད་ང་དེ་ཐང་རུ་བྱས་བྱས་ཁོ་དེ་མཇལ་ཡག་ད་བྱུང་མ་སོང་། དེ་གང་ལྟར་ད་དཔེ་འགྲིག་བསྡད་ཡོད་རེད། ཨ་ནི་དེ་ཚོ་ལ་མ་ཟད་པའི་བཙུན་མའི་དགོན་པ་ཚོ་ལ་ད་གཞུང་ཆེན་བརྟག་པ་རེད་ལབ་ནས་ད་བཙུན་མའི་དགོན་པ་ཚོའི་ནང་ནས་ད་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། ད་ལྟ་དེ་དེ་དངོས་གནས་ད་བསྟན་པའི་ཞབས་འདེགས་རེད། བསྟན་པའི་ཞབས་འདེགས་ཡིན་བསམ་པ་ཡོད། ཨ་ནི་དེ་ཚོ་དང་མ་ཟད་པའི་ཅིག་མི་སྐྱ་ཕོ་མོ་ཚོ་ཡིན་ནའི་ད་དཔེ་ཆ་ལྟ་དགོས་རེད་ད་ཟེར་ནས་བརྟག་པ་བཤད་བསྡད་ཡོད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་འོ་ད་ནུབ་ལ་དྭགས་ནས་ཤར་མོན་བར་དུ་ལ་ཡ་ད་འབོད་སྐུལ་རུ་བྱས་ནས་གང་ལྟར་ཅིག་ད་དཔེ་ཆ་ལྟ་ཡག་ལ་ཡ་དོ་སྣང་རོགས་གསར་པ་ཞིག་སླེབས་ནས་ད་ཁྱིམ་པ་མི་ནག་ཚོ་ཡིན་ནའི་ཅིག་བདེན་གཉིས་དང་བདེན་བཞི་ཟེར་ཡག་དེ་ཚོའི་ཐོག་ལ་མ་ཅིག་བཤད་རྒྱུ་ཡོད་དེ་ངེས་རེད་པ། དེ་འདྲའི་ཅིག་ད་ཆགས་ཡོང་གི་འདུག་བ། ཡག་པོ་ཆགས་བྱུང་བ་རེད། སྤྱི་ཡོངས་ཀྱི་ནམ་རྒྱུན་ནས་ངས་འདི་ད་ང་ཚོ་དུས་རབས་21པའི་ནང་ནང་པ་བྱེད་པར་ད་ཟེར་ནས་ནམ་རྒྱུན་བཤད་བསྡད་ཡ་འདི་རེད། ཅིག་ནང་པའི་ཆོས་བྱས་ལམ་དང་ལུགས་སྲོལ་རུ་བྱས་བྱས། ང་ཚོའི་ཕ་མ་ཚོ་ནང་པ་ཡིན། ང་ཡང་ནང་པ་ཡིན་ཟེར་སོགས་དེ་འདྲ་མེད་པ་བྱས། ཅིག་སྔོན་ལ་བློ་ཐེ་ཚོམ་ངང་ལ་བཞག་ཞིབ་འཇུག་བྱས། ཞིབ་འཇུག་བྱས་ནས་ཨེ་ནི་དེ་ག་འདྲ་ཞིག་འདུག་ག་རིགས་པའི་སྒྲུབ་བྱེད་ག་འདྲ་འདུག་ག་རིགས་པའི་གནོད་པ་འདུག་ག་མི་འདུག་ག་ཨེ་ནི་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་བཤད་བསྡད་ཡ་དེ་འདུག་གོ་བསྡུར་ནས་བསམ་བཏང་པ་ཡིན་ན་ཨེ་ནི་ཁོ་ར་འཕྲོད་ཡ་ཅིག་ཡོང་གི་རེད་པ། ཁ་སང་ནས་ཞུས་པ་ནང་བཞིན་རེད། ས་འདུག་ཟེར་ནས་ད་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་བྱུང་ན་དེ་དཔེ་གལ་ཆེན་པོ་རེད། ས་ང་ཚོ་དུས་རབས་21པ་ད་དངོས་པོ་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། ཤེས་ཡོན་ཡར་རྒྱས་མང་པོ་ཞིག་འགྲོ་གི་ཡོད་རེད། ཅིག་གནས་ཚུལ་མང་པོ་ཅིག་ཕྱི་ནང་གི་གནས་ཚུལ་མང་པོ་ཅིག་ད་ང་ཚོ་ཤེས་ཡག་གོ་སྐབས་ཡོང་གི་ཡོད་རེད། ད་དེ་འདྲ་ཅིག་ཁ་ཐུག་དེ་སངས་རྒྱས་པའི་ཆོས་ལ་ཨེ་ནི་དད་པ་ཙམ་གྱི་ཐོག་ནས་ཕྱིན་པ་མ་ཡིན་པ། རྒྱུ་མཚན་མཐོང་བའི་སྒོ་ནས་ཨེ་ནི་ཆོས་ལ་ངེས་ཤེས་ཐོབ་པ་བྱུང་ན་ཨེ་ནི་སྤུས་དག་པོ་ཡོང་གི་རེད། འོ་བརྟན་པོ་ཡོང་གི་རེད། ས་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཨ་ནི་སློབ་སྦྱོང་བྱེད་དུས་ལས་སླ་པོ་ཅིག་ལ་ལམ་སང་དཔེ་ཤེས་ཀྱི་རེད་བསམ་པ་བྱེད་རྒྱུ་ཡོད་མ་རེད། སྔོན་མ་ཡང་ང་ཚོ་འདི་ཞུ་ཡ་ད་ང་ཚོ་ད་རྒྱ་གར་སླེབས་ནས་དེ་བ་ད་མ་སུ་རི་སློབ་གྲྭའི་དགེ་རྒན་བྱས་བྱས་དེ་གི་ཅིག་གི་མི་རིག་པ་ཡག་པོ་ཡག་པོ་བྱོས། ཨེ་ནི། དེ་ཉི་མ་གཅིག་ང་ཞུ་གོ་དོ་གཅིག་ཐུག་སོང་། སྐབས་གཅིག་ནི་མི་གི་ཝ་ར་ཎ་སི་མི་གི་མར་ཕྱིན་བྱས་མི་གི་དཔེ་ཆ་ལྟ་ཡ་དེ་འདྲ་བྱས་པ་རེད། ཨ་ནི་དེའི་གཞུག་གུ་ང་ཚོ་ད་དཔེ་ཆ་ལྟ་གི་ཡོད་པས་བྱས་པ་ནི་ད་ལྟ་གི་མེད་ས། ཅིག་མི་རང་རིག་གནས་སུ་ཡག་པོ་ཡོད་རེད། བྱས་ཙང་ད་དཔེ་ཆ་ལྟ་ད་ག་ས་རང་དཀའ་ལས་ཡོད་ཀྱི་མ་རེད་བསམ་དྲན་བྱུང་། དཀའ་ལས་ཆེན་པོ་དེ་ཡོང་གི་མ་རེད་བསམ་དྲན་བྱུང་། ཨ་ནི་དཔེ་ཆ་ལྟ་ག་ཕྱིན་པས་ནི་དེ་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་དཀའ་ལས་ཁག་པོ་ཞེ་པོ་འདུག་ནི་བཞག་པ་ཡིན་ས། སོ་ལས་སླ་པོ་ཡོད་མ་རེད་ད། ཤེས་སོང་ཨ། ཨ་ནི་ལས་སླ་པོ་མེད་ནི་ཨུ་ཚུགས་རྒྱབ་འགྲོ་གི་རེད་མ་གཏོགས། ཨ་ནི་གང་ལྟར་ཅིག་སློབ་སྦྱོང་སྤྱིར་བཏང་སློབ་སྦྱོང་བྱེད་ཡ་ཅིག་པ་ཡིན་ནའི་དཔེར་ན་འཛིན་གྲྭ་དང་པོ་གཉིས་པ་ནས་བྱས་ནས་སློབ་སྦྱོང་བྱེད་མཁན་སྤུ་གུ་གཅིག་གིས་ད་ལྟ་རྙོག་དྲ་ཚ་པོ་ཞིག་ད་དུ་གཡུག་བཞག་ན་འགྲོ་ཡག་གི་ཁྱོན་མེད་པ། ཁོ་ཨུ་ཚུགས་རྒྱབ་འདུག་ཕྱིན་པ་ཡིན་ན་ཨ་ནི་རིམ་པས་རིམ་པས་རིམ་པས་བྱས་ནས་དང་པོ་ཅིག་དཀའ་ལས་ཁག་པོ་ཡོད་པ་ཡིན་ནའི་ཁོ་གོམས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 ་ཨ་ནི་རྩིག་པ་རྩིག་མ་དེ་མ་སོང་ནས་ཁོ་ཅིག་རིམ་པ་འོག་མ་བརྩི་གི་བརྩི་གི་བརྩི་གི་བྱས་ན་རིམ་པ་གོང་མ་དེ་ཡིན་དུས་ཨ་ནི་ལས་སླ་རུ་འགྲོ་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཞུམ་ཡག་ཡོད་མ་རེད། ཞུམ་པས་ཕོངས་པ་ལས་ཐར་ཡག་གཏན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་ཞུམ་ནས་མ་བསྡད་པ་བྱས། ད་ཨུ་ཚུགས་བརྒྱབ་ནས་འགྲོ་གི་ཡིན་ན་ཨ་ནི་གང་ལྟར་སློབ་སྦྱོང་ཡོང་གི་རེད། ཨ་ནི་སློབ་སྦྱོང་ག་ལ་གང་འཚམ་བྱུང་བ་དེའི་ཚོད་ཀྱི་བསམ་བློ་གཏོང་སྟངས་ཐོག་ལ་ཡ་ཨ་ནི་བོད་ཀྱི་ནུས་པ་ཐོན་ཐུབ་ཡ་ཞིག་བྱུང་ན་ཨ་ནི་ཡག་པོ་ཆགས་རེད་པ། བསམ་བ་ད་འདུག་སེ་ཨ་ནི་ཚང་མས་ཧུར་སྐྱེད་གནང་ཤོག་ད་ག་ཡིན། གཞན་དག་རེད་ད། ཞི་བདེ་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་ཐུགས་མཛད་བྲེལ་ཨ་ནི་ད་པའི་ཆུ་ཡི་གཉེར་མ་ནང་བཞིན་པའི་ཉིན་རེ་བཞིན་དུ་ཡོད་བསྡད་པ་གཅིག་གི་ནང་ནས་ཨ་ནི་ཐུགས་བརྩེ་བ་ཆེན་པོའི་ངང་ནས་ཨ་ནི་དུས་ཚོད་བཏོན་པ་གནང་བྱས་ད་ལན་འདི་ལ་ཡ་ཨ་ནི་ཆེད་དུ་གཉེར་ནས་ཨ་ནི་ཅིག་ང་ཚོའི་གསོལ་བ་བཏབ་པ་གཞིར་བཟུང་གིས་ཨ་ནི་འདུག་ཉི་མ་དང་པོ་དེ་ལ་ཡ་ཐུན་མོང་ལམ་སྦྱང་། ཨ་ནི་ཉི་མ་གཉིས་པ་དང་གསུམ་པ་ལ་ཡ་དཔལ་གསང་བ་འདུས་པའི་བཀའ་དབང་། ཨ་ནི་ཉི་མ་བཞི་པ་དེ་ལ་ཡ་ཨ་ནི་ཤིན་ཏུ་གསང་བའི་ཨ་ནི་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་རྒྱུད་ཀྱི་བཤད་པའི་འགྲེལ་པ་འོ་དེ་འདྲས་བྱས། ཨ་ནི་དེ་དང་འབྲེལ་ནས་ཨ་ནི་བརྟན་བཞུགས་ཕུལ་ཡ་དེ་འདི་འདྲས་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་ནས་སྐལ་བ་བཟང་པོ་ཞེ་པོ་ཅིག་ད་གོ་སྐབས་ཅིག་བྱུང་སོང་། ཕྱི་ཚེས་13་འོ་དེ་ལ་ཡ་ཨ་ནི་ད་སྔོན་མ་བོད་ལ་ཡིན་ན་རྩེ་འབྱུང་འགྱུར་ཞུ་ཡ་ཅིག་གི་བོད་ཟླ་10་པའི་ནང་ཡིན་པ་འདྲ། དེ་འདྲའི་ཅིག་ལ་ཡ་ཨ་ནི་རྒྱུད་པ་དགེ་འདུན་པ་ཚོགས་ཡོངས་སུ་རྫོགས་པ་རྩེ་པོ་ཏ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡ་ཡ་བཅར་བྱས་ཨ་ནི་འདུག་བྱས་མཎྜལ་སྐུ་གསུང་ཐུགས་རྟེན་དེ་ཚོ་ཡ་བཀྱག་བྱས་འོ་དེ་འདྲའི་ཅིག་གི་ཨ་ནི་བརྟན་བཞུགས་ཕུལ་ཡ་གི་ཕྱག་བཞེས་ཅིག་ཡོད་རེད། འོ་དེ་ག་ནང་བཞིན་ཅིག་ད་ད་ལོ་དངོས་གནས་དྲང་གནས་ད་ལན་འདི་མ་བསྒྲིགས་ལྷུན་གྲུབ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཅིག་དགུང་གྲངས་80་ཐམ་པ་ཆིབས་བསྒྱུར་གནང་པའི་ད་པའི་སྐྱབས་མགོན་རིན་པོ་ཆེ་ལ་དད་འདུན་ཞུས་པའི་བོད་རིགས་ཙམ་མ་ཡིན་པ་འཛམ་གླིང་ཕྱི་ནང་ཡུལ་གྲུ་མང་པོ་ཅིག་གིས་ཨ་ནི་སྐུའི་གྱ་སྟོན་ལ་ཡ་བརྩི་བཀུར་ཞུ་བསྡད་ཡ་ཅིག་དང་གུས་བཀུར་ཅིག་ཞུ་བསྡད་ཡ་འོ་དེ་དང་མ་བསྒྲིགས་ལྷུན་གྲུབ་བྱུང་རྗེས་ཨ་ནི་མི་སྔོན་མ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་དེ་འདྲའི་ཅིག་རྩེ་འབྱུང་འགྱུར་གྱི་དེ་འདྲའི་ཅིག་གི་ཕྱག་བཞེས་བཟང་པོ་ཡོད་པ་ནང་བཞིན་ཅིག་ཨ་ནི་ད་ལན་འདིའི་གསུང་ཆོས་ཀྱི་སྐབས་དང་འབྲེལ་ནས་དེ་འདྲའི་ཅིག་ཕུལ་ཆོག་པ་ཅིག་ཟེར་ཡ་སྙན་སེང་སྒྲོན་ཨ་ནི་བཀའ་བཞེས་བཟང་པོ་ཐོབ་པ་ནང་བཞིན་བྱས་རྗེས་ཨ་ནི་ད་རང་ཞོགས་ཀས་ད་ཆོ་ག་དམིགས་བསལ་ལོགས་སུ་གང་ཡང་ཡོད་མ་རེད། དཔལ་གསང་བ་འདུས་པའི་གི་བདག་བསྐྱེད་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་དཔལ་ལྡན་ས་གསུམ་སྐབས་གསུམ་པ་ཨ་ནི་མཎྜལ་ཚོམ་བུ་25་པ་པའི་རྒྱས་ཤིང་རྒྱས་པ་བྱས་བྱས་ཕུལ་ཡག་གི་ཕྱག་བཞེས་བྱས་པ་རེད། དེ་བྱས་ཨ་ནི་དེའི་ཐོག་ནས་དཔལ་གསང་བ་འདུས་པའི་ཚོགས་མཆོད་འདུག་སེ་ཕུལ་ཡག་བྱས་འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བརྟན་བཞུགས་གྲ་རྟེན་ལེགས་འགྲིག་ཡག་པོ་ཞེ་པོ་ཅིག་བྱུང་སོང་། གཟའ་སྤེན་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་སུ་ས་གནས་ཀྱི་གསར་འགྱུར་ལས་ཁང་ཧི་མ་ཅལ་ཨ་བི་ཨ་བི་ཟེར་བ་ཞིག་དབུ་འབྱེད་མཛད་ཡོད་པ་རེད། I am one of the genuine sort of admirer of modern technology, but I myself do not know. You have to patronize these things. Your status is like that. སྐབས་དེར་ཧི་མ་ཅལ་མངའ་སྡེའི་གྲོང་སྡེ་ཡར་རྒྱས་བློན་ཆེན་སྐུ་ཞབས་སུ་དྷིར་ཤར་མ་མཆོག་དང་བཱ་ལ་ཇི་སྨན་ཁང་དང་གསར་འགྱུར་ཚན་པ་དེ་གསར་འཛུགས་གནང་མཁན་ཨམ་ཆི་རཱ་ཇེཤ་ཤར་མ་ལགས་ཀྱིས་དབུས་པའི་ས་གནས་དཔོན་རིགས་སོགས་མི་གྲངས་200་ལྷག་ཕེབས་ཡོད་པ་རེད། གོང་ས་མཆོག་གིས་གསར་འགྱུར་ལས་ཁང་དེའི་མཉེན་ཆས་ཤིག་ཀྱང་དབུ་འབྱེད་མཛད་པ་དང་འབྲེལ། མཉེན་ཆས་འདི་བཞིན་གསར་འགྱུར་ཙམ་དུ་མ་ཟད་ཤེས་བྱ་ཡོན་ཏན་གྱི་འབྱུང་ཁུངས་ཤིག་ཀྱང་ཡིན་སྟབས། དབུ་འབྱེད་གནང་རྒྱུའི་གོ་སྐབས་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་ཕེབས་འདུག། དེ་བཞིན་དེང་སྐབས་འཛམ་བུ་གླིང་འདིའི་ནང་འཚེ་བ་མེད་པའི་ལྟ་སྤྱོད་ལ་རྗེས་སུ་ཡི་རང་བྱེད་མཁན་དང་། ཁོར་ཡུག་སྲུང་སྐྱོབ་ཐད་དོ་སྣང་བྱེད་མཁན། ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་ལ་འགོག་ཐབས་བྱེད་མཁན་སོགས་མང་དུ་འགྲོ་གི་ཡོད་པ་དེ་ནི་མི་ཚོས་དངོས་ཡོད་གནས་ཚུལ་ཤེས་རྒྱུའི་གོ་རྟོགས་ཆེ་རུ་ཕྱིན་པར་བརྟེན་ནས་ཡིན། དེ་འདྲ་སོང་ཙང་གསར་འགྱུར་བརྒྱུད་ལམ་ཁག་ནི་མི་ཚོའི་བསམ་བློར་དོ་སྣང་གསར་པ་ཞིག་སླེབས་རྒྱུར་ཧ་ཅང་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུངས་འདུག། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་དངོས་གནས་ཅིག་ད་འཛམ་བུ་གླིང་ག་ས་གང་ལ་ཡ་ཅིག་ཞི་བདེ་ཟེར་ཡ། ཅིག་དམག་འཁྲུག་མི་གསོད་ཁྲག་སྦྱོར་བྱེད་ཡ་ལ་ཡ་ཅིག་ད་གཞི་ནས་ཅིག་ད་དེ་དཔེ་ཅིག་བློ་ཕམ་ཡ་ཙམ་མ་ཡིན་པའི་ཅིག་ཡིད་སུན་སྣང་སྐྱེ་ཡ་ལ་ཅིག་ཕལ་ཆེར་འཛམ་བུ་གླིང་འདི་ག་སླེབས་འདུག་བ། དེ་དུས་རབས་20པ་ལས་དེ་རིང་ཁ་སང་ཤུགས་ཆེ་ཕལ་ཆེར་ཡོད་རེད། བྱས་ཙང་རང་ཤུགས་ཀྱིས་ཅིག་འཚེ་བ་མེད་པ་ཟེར་ཡ་གི་གྷན་དྷིའི་ལྟ་སྤྱོད་དེ་ཅིག་རྗེས་སུ་ཡི་རང་བྱེད་མཁན། ཡིད་སྨོན་བྱེད་མཁན་དེ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག། ཡང་བོད་མིའི་སྒྲིག་འཛུགས་ཕྱི་རྒྱལ་སྐུ་ཚབ་དོན་ཁང་གི་ལས་བྱེད་པ་ཚོ་ལ་ཉི་མ་11གི་རིང་ཕྱི་འབྲེལ་སྲིད་བྱུས་སྐོར་གྱི་ཟབ་སྦྱོང་ཞིག་ཨ་རིར་གནང་ཡོད་པ་རེད། ཟབ་སྦྱོང་ནང་གཙོ་བོ་ཕྱི་འབྲེལ་སྲིད་བྱུས་ཀྱི་ལྟ་གྲུབ་ལག་བསྟར་བྱེད་ཕྱོགས་དང་བོད་ཀྱི་གནད་དོན་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་གླེང་ཐབས་སོགས་ཀྱི་བརྗོད་གཞི་ཐོག་ལ་ཟབ་ཁྲིད་གནང་འདུག། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཟབ་སྦྱོང་འདིས་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་གི་མ་འོངས་ལས་དོན་གནང་ཕྱོགས་ཐོག་ལ་ཐུགས་ཕན་ཆེན་པོ་ཡོང་བའི་རེ་བ་ཡོད་གསུངས་འདུག། ཟབ་སྦྱོང་མཇུག་སྒྲིལ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཆེད་ཕེབས་གནང་འདུག། ཕྱི་ཚེས་8ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་11པ་དེ་ཚོགས་ཡོད་པ་རེད། ཚོགས་ཆེན་དབུ་འབྱེད་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་རྣམ་གཉིས་བཅར་ཡོད་པ་རེད། ཚོགས་ཆེན་ནང་བཙན་བྱོལ་བོད་མི་གནས་ཡུལ་ས་གནས་ཁག་26གི་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་སླེབས་ཡོད་པ་རེད། ཚོགས་ཆེན་ཐོག་ལ་གནད་དོན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཉེན་སྲུང་དང་གྱ་སྟོན་སྲུང་བརྩི་ཞུ་ཕྱོགས། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ། ས་གནས་ཁག་ཏུ་སྤྱི་ཚོགས་ཀྱི་ཤེས་ཡོན་ཡར་རྒྱས་གཏོང་ཐབས། དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་རྒྱ་སྐྱེད་གཏོང་ཆེད་སྐད་ཡིག་གཞན་ནང་ལ་ཕབ་འདྲེན། བོད་མི་རིགས་འཕེལ་རྒྱས་གཏོང་ཆེད་ཕྲུ་གུ་གསུམ་ཡན་ཡོད་མཁན་ཚོར་སློབ་ཡོན་དང་འཚོ་སྣོན་གནང་རྒྱུ་ལ་སོགས་པའི་གྲོས་ཆོད་ཁག་ཅིག་གཏན་འབེབས་གནང་བ་དང་། དེ་བཞིན་སྐབས་11པའི་དབུས་རྒྱུན་ལས་གསར་འདེམས་བཅས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྒྱ་གར་དང་བལ་ཡུལ་གཉིས་ནང་ཡོད་པའི་བོད་པའི་གཏན་ཉིན་སློབ་གྲྭ་ཁག་ཅིག་གི་གཞི་རིམ་བར་མའི་ཨང་རྩིས་དགེ་རྒན་ཚོ་ལ་ཉི་མ་10འི་ཨང་རྩིས་སློབ་ཁྲིད་ཐབས་ལམ་གྱི་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་སྤྲོད་ས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་སྦྱོང་བརྡར་བསྟི་གནས་ཁང་དུ་གནང་འདུག། ཟབ་སྦྱོང་འདིའི་དམིགས་ཡུལ་གཙོ་བོ་བོད་ཕྲུག་ཚོ་ལ་ཨང་རྩིས་སློབ་ཚན་ལ་དོ་དབྱིངས་སླེབས་ནས་སྤྲོ་སྣང་འཕེལ་ཐབས་ཆེད་དུ་ཡིན་པ་དང་། དགེ་རྒན་རང་ཉིད་ལ་ཡང་ཉིན་རེའི་སློབ་ཁྲིད་སྐབས་དཀའ་ངལ་གང་དང་གང་འཕྲད་བཞིན་ཡོད་པ་དེ་ཚོ་སེལ་ཐབས་སོགས་ཀྱི་ཆེད་དུ་རེད་འདུག། རྒྱ་ནག་གཞུང་གི་ས་གནས་ཉེན་རྟོག་པས་འབྲི་རུའི་བོད་མི་གཉིས་ལ་དོན་མེད་རྡུང་རྡེག་བཏང་ནས་རྨས་སྐྱོན་ཚབས་ཆེ་བཟོས་འདུག། བོད་མི་གཉིས་པོ་ལྷ་སའི་བོད་ལྗོངས་མི་དམངས་སྨན་ཁང་ནང་སྨན་བཅོས་བྱེད་བཞིན་པ་རེད་འདུག། འདི་གར་གནས་ཚུལ་འབྱོར་གསལ་ལ། གྲོང་མི་ཚོས་ཉེན་རྟོག་ཁང་ལ་ཕྱིན་ནས་གནས་ལུགས་ཞུ་སྐབས་འབྲེལ་ཡོད་ནས་ཡ་ལན་མ་བྱས་པར་ད་དུང་ཚུར་ཉེས་འཛུགས་བྱས་ཡོད་པ་རེད་འདུག། སྤྱིར་བཏང་ནགས་ཤོད་འབྲི་རུ་ཁུལ་དུ་རྒྱ་ནག་གཞུང་གིས་ཧ་ཅང་དམ་དྲག་བྱེད་བཞིན་པ་དང་། ཁ་པར་དང་སྐད་འཕྲིན་ཐོག་ལ་ཡང་ཚོད་འཛིན་ཧ་ཅང་བྱེད་ཀྱི་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་སྤྱི་ཟླ་5པའི་ཚེས་10ནས་20བར་ཨ་རི་དང་ཁེ་ན་ཌ་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཕྱི་ཚེས་12ཉིན་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྒྱ་རིགས་མཁས་དབང་དང་སློབ་ཕྲུག་ཁག་ཅིག་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་གསུང་བཤད་དང་དྲི་བ་དྲིས་ལན་གནང་འདུག། སྲིད་སྐྱོང་མཆོག་གིས་ཚོགས་འདུ་འདི་ལྟ་བུས་ཕྱི་སྡོད་རྒྱ་རིགས་ཚོ་ལ་བོད་དོན་སྐོར་ལ་གོ་རྟོགས་ཡག་ཡོང་རྒྱུའི་ཕན་ཐོགས་ཆེན་པོ་ཡོད་པ་གསུངས་ཡོད་པ་རེད། Initiative for China ཞེས་པའི་ཚོགས་པའི་ཚོགས་གཙོ་རྒྱ་རིགས་མང་གཙོ་དོན་གཉེར་བ་སྐུ་ཞབས་དབྱང་ཅིན་ལི་ཞུ་བས་འདུ་འཛོམས་འདི་གོ་སྒྲིག་གནང་བ་ཞིག་རེད་འདུག། ཨ་རི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་མོས་ཚོགས་ཆུང་ནས་འདི་ལོའི་ཆོས་དད་རང་མོས་སྐོར་གྱི་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་ནས་བོད་ས་ཡོངས་སུ་ཕྱི་ལོ་2008ནས་བཟུང་དམིགས་བསལ་གྱི་ཆོས་ཕྱོགས་བྱེད་སྒོ་ཁག་ལ་དམ་དྲག་བྱེད་འགོ་བཙུགས་ནས། སྡུག་སྦྱོང་མནར་གཅོད་དང་བཙོན་འཇུག་ཁྲིམས་ཆད། ཆོས་ཞུགས་དགེ་འདུན་པའི་གྲངས་འབོར་ལ་ཚོད་འཛིན་དང་། ན་གཞོན་དགེ་འདུན་པ་རྣམས་དགོན་པ་ནས་བཙན་དབང་གིས་ཕྱིར་འབུད་བཏང་བ་སོགས་མུ་མཐུད་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། སྙན་ཐོ་དེ་ཕྱི་ཟླ་4པའི་ཚེས་30ཉིན་འདོན་སྤེལ་གནང་འདུག། ཨ་རིའི་གཞུང་འབྲེལ་ཆོས་དད་རང་མོས་ཀྱི་ཚོགས་ཆུང་འདིས་ཆོས་དད་རང་མོས་ཀྱི་གནས་སྟངས་ཐབས་སྡུག་པོ་ཡོད་པ་དང་། དེར་དམིགས་བསལ་གྱིས་ཐུགས་ཞིབ་བྱེད་དགོས་པའི་རྒྱལ་ཁབ་ཁག་ཟུར་འདོན་གནང་གི་ཡོད་པའི་ཁོངས་ནས་གཅིག་རྒྱ་ནག་དེ་ཡིན་པའི་ངོས་འཛིན་གནང་གི་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ག་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་Tibet ཚེག་net དང་བོད་ཚེག་ཨེ་ཤི་ཡ། ཤིས་ཙང་ཀྲི་ཡི་ཚེག་org ཞེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་3པའི་ཚེས་28རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་ནམ་གྲུ་སྟེ་སྤྱི་ཟླ་5པའི་ཚེས་16དང་འབྱུང་འཕྲོད་ས་ཆུ་ཡིན་པའི་ཚེས་ཆ་བཟང་། དེ་ཉིད་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། སྲི་མནན་བྱེད་པ་དང་། དགའ་སྟོན་དང་ཆེ་སར་འདོན་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཨར་ལས་འགོ་འཛུགས་བྱེད་པ་དང་། ཚེ་སྒྲུབ་དང་གཡང་འགུགས་བྱེད་པ། ཁྱི་གསར་གསོ་བ་བཅས་ལ་བཟང་། ལྷག་པར་དུ་ལོ་རྟགས་གླང་རྣམས་ཀྱི་བླ་གཟའ་ཡིན་པས་རླུང་རྟ་ཅུང་ཟད་ཆེ་བའང་སྲིད། འོན་ཀྱང་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་བའི་ལས་ལ་ངན་པ་དང་། དེ་བཞིན་ཉིན་བརྒྱད་ནས་བི་ཏྲི་རྒྱུ་དུས་འཁེལ་བཞིན་འདུག་པས་སྨན་པས་གཏར་སྲེག་རིགས་ལ་འཛེམ་ན་བཟང་། ཐུགས་རྗེ་ཆེ།